ཨོ་ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་དེ་རིང་ཡང་གཟའ་ལྷག་པ་མ་རེད་པས། རྒྱལ་ཚང་ཀ་ཚང་གུ་གེ་རྒྱལ་པོ་ད་དྲུག་པ་དེའི་སྐོར་ཞུ་ཡས་ཡིན། རྒྱལ་པོ་དྲུག་པ་དེ་སྲས་སྡེ་རེད། སྲས་སྡེ་དེ་རྒྱལ་པོ་ལྔ་པའི་གི་སྲས་འབྲིང་བ་དེ་རེད། ད་རྒྱལ་པོ་སྲས་སྡེ་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་བྱུང་རེད། སྤྱིར་བཏང་གུ་གེ་རྒྱལ་པོའི་ནང་གི་སྐད་གྲགས་ཆེ་ཡག་གི་ནང་གི་ཆེ་གཅིག་ཆགས་བསྡད་ཡོད་རེད། སྲས་སྡེ་དེ་ཨ་ནི་སྐབས་ལ་ད་གུ་གེ་ག་ལ་གང་འཚམ་གྱི་ཡར་རྒྱས་ཕྱིན་བསྡད་ཡོད་རེད། ཕྱིན་བསྡད་དུས་ཀྱི་ཨ་ནི་ད་ཆོས་ཡར་རྒྱས་སྒང་ནས་ཡར་རྒྱས་བཏང་དགོས་ཀྱི་ཡོད་རེད། དཔལ་འབྱོར་རེད། དམག་འཐབ་རེད། དེ་ཡར་རྒྱས་བཏང་དགོས་དུས་ཀྱི་ཁོ་རང་མཛད་པ་ཆེན་པོ་བྱས་བསྡད་ཡོད་རེད། ད་ཁོ་རང་གི་སྐབས་ལ་ཨ་ནི་བློན་པོ་དེ་ཡོད་རེད། ཁ་སང་བློན་ཆེན་མང་པོ་བསྐོ་བཞག་བྱས་རེད། ད་བློན་ཆེན་ནང་དེ་གི་ཞང་ཞུང་ཨ་ནི་འཇིག་རྟེན་རིང་མོ་ཟེར་མཁན་འདྲ་བོ། ཨ་ནི་དབང་གྲུབ་ཟེར་མཁན་འདྲ་བོ། གཡུང་རྡོར་ཟེར་མཁན་འདྲ་བོ། ད་དེ་ནི་དེ་འདྲ་ཀྱང་བློན་ཆེན་མང་པོ་འདུག་ག་བྱས་དེ་བསྐོས་བྱས་ད་ཕྱོགས་བཞི་ལ་ཕར་ཅིག་རྒྱལ་གྱི་ཡར་རྒྱས་བཏང་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ད་དེ་དུས་ཆོས་ཡར་རྒྱས་བཏང་ཡས་བྱེད་དགོས་ཡོད་རེད། ད་དེ་དུས་ཆོས་ཡར་རྒྱས་བཏང་ཡས་ཆེད་དུ་གི་ཨ་ནི་མཁས་པ་མང་པོ་ཞིག་ཐོག་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། བྱས་དེ་དུས་ཀྱི་རྔོག་ལེགས་པའི་ཤེས་རབ་ཨ་ནི་ཁ་ཆེ་ཡུལ་ལ་ཆོས་སྦྱང་ག་བཏང་རེད། ད་དེ་དུས་དེ་བྱས་དེ་གི་ད་ལྟ་ད་ང་རང་ཚོ་བོད་བྱང་ཤར་ངོས་ཕྱོགས་ཐད་ལ་དེ་དུས་ཨ་ནི་དེ་འདྲ་ཤོག་ཁ་ཞིག་འདུག་ག་ད་དེ་ཡི་གེ་ནང་དེ་ལ་རྒྱ་གེ་སར་ཟེར་མཁན་ཐེབས་ཀྱི་འདུག་ད་སྤྱིར་བཏང་ང་རང་ཟེར་ན་གེ་སར་ཟེར་མཁན་དེ་ཡིན་པ་རེད། གླིང་གེ་སར་ཟེར་ནས་འོག་དེ་མར་ཐོན་འདུག་གི་གླིང་གི་ཨ་ནི་ཇག་པ་ཟེར་དེ་འདྲ་ཐོན་འདུག་བྱས་ཙང་ཁོ་སུན་གཙེར་མང་པོ་བྱས་དུས་ཀྱི་ད་ཨ་ནི་ཕྱི་དགྲ་བོ་ཚུར་རྒོལ་བྱས་པ་དེ་སྙིང་གི་ཚེར་མ་ཡིན་དུས་དེ་འདུལ་ཡས་དུས་བབ་འགྲོ་དུས་ཀྱི་ཨ་ནི་1883་ལོ་དེ་ལ་གི་ཨ་ནི་གླིང་དེ་ད་ཇག་པ་ཤོག་ཁ་དེ་ཡང་ཡང་རྙེད་དགོས་དེ་ཚོ་འདུལ་ཡས་བྱས་བྱས་རྒྱལ་པོ་སྲས་སྡེ་རང་གི་དེ་ཁྲིད་བྱས་དམག་ཁྲིད་བྱས་ཕྱིན་པ་རེད། ད་ཕྱིན་བྱས་ཁོ་ཚོ་ཕ་ག་དམག་འཛིང་བྱས་རྗེས་དུས་ཀྱི་ཨ་ནི་འཛིང་ཉི་མ་དང་པོ་དེ་ལ་གི་ཨ་ནི་བློན་པོ་བློན་ཆེན་ལྔས་གུ་གེ་བློན་ཆེན་ལྔས་ཀྱི་འཕྲུལ་བལྟས་བྱས་བྱས་ཨ་ནི་གླིང་མི་དྲག་གྲས་13་སྐད་ཅིག་ཉིད་ལ་ཚར་བཅད་རོ་བཀུམ་བྱས་བྱས་དེ་ནས་ཨ་ནི་གླིང་ཤོར་བྱས་ཁོ་ཚོ་བྲོས་ཕྱིན་བྱས་ཨ་ནི་དེ་གི་རྒྱལ་ཤོག་ད་དེ་ཚང་མ་སོ་ད་གེ་སར་གྱི་དབང་འོག་ཏུ་འདུས་རེད། དེ་ནས་ཕར་ཁོ་ཚོ་ཕར་ཕྱིན་བྱས་ཨ་ནི་དམག་སྒར་བཙུགས་བྱས་ད་དེ་རྒྱག་དུས་ཨ་ནི་གླིང་མི་བཞི་བཏང་འདུག་ག་གླིང་མི་བཞི་བཏང་བྱས་བྱས་ཨ་ནི་སྐད་ཆ་བྱེད་རོགས་བྱེད། ཨ་ནི་ད་དམག་མི་རྒྱག་རོགས་བྱེད། ཨ་ནི་ང་ཚོས་ཁོ་བྱེད་ཀྱི་ཡིན། ཁྱེད་རང་ཚོ་ལ་འབུལ་ཚན་མང་པོ་ཕུལ་ཡས་ཡོད། དེ་ཕུལ་རོགས་བྱེད། གྱེས་རོགས་ག་ཚད་གྱེས་རོགས་བྱེད་ཞུ་དུས་ད་དེ་ཚོ་ཁོ་ཚོས་འགྲིག་རེད་བྱས་བློན་པོ་སྣང་གྲགས་དང་དབང་གྲུབ་གཉིས་བཏང་རེད། དབང་གྲུབ་དང་སྣང་གཉིས་བཏང་བྱས་བྱས་དེ་གཉིས་བཏང་བྱས་གཉིས་བཏང་དུས། ཁོ་ཚོ་གི་གླིང་གི་ག་རེ་འབུལ་ཚན་ག་རེ་སྐྱེལ་ས་བྱུང་ན་ད་དང་པོ་འདི་རེད། ཁོ་ཚོ་གི་གླིང་གི་ཨ་ནི་དངུལ་ཁྲི་སྲིད་པ་ཟེར་མཁན། མ་མོ་གདོན་གྲིབ་ཟེར་མཁན། ཨ་ནི་ལྷ་ཁྲབ་དཀར་པོ་གསོལ་བའི་ཁྲབ་18་ཅིག་ཕུལ་འདུག་ག་ད་དེ་ནི་གི་གཡུ་འོ་ནའི་དཀར་དང་དཀར་ཆེན་སྤངས་པ་སོགས་གཡུ་གྲགས་ཅན་20། དེ་ནི་རྒྱུ་སྐར་ཟླ་བརྒྱད་དང་རྒྱུ་སྐར་གཟའ་བརྒྱད། གཞན་ཡང་སྤུས་ལེགས་ནོར་བུ་ཆེ་འབྲིང་གསུམ་སོགས་དགུ་ཆ་ཟེར་ན་དེ་ང་རང་སྐད་བཏགས་ཡིན་འདུག་བ། དེ་འདྲ་ཆ་10་བྱས། ད་དེ་ནི་ནོར་གྱི་གབ་རྩེ་དང་བྱ་ཡི་གབ་རྩེ། འཕྲུལ་གྱི་གབ་རྩེ། ཨ་ནི་ཟེར་མཁན་གབ་རྩེ་གསུམ། ད་དེ་ནི་རལ་གྲི་གླིང་གི་ད་ཁོ་ཚོ་གབ་རྩེ་གྲི་སྐད་གྲགས་ཆེན་པོ་འདུག་བ། རལ་གྲི་སྲིན་མོ་ཐག་ལག་ཟེར་མཁན། ཡང་རལ་གྲི་ག་ཚད་འབྲོང་རྩེ་རིང་མོ། གློག་དམར་མེ་ཚོགས་ཁྲག་དམར། རལ་གྲི་དེ་ལྟར་18། རལ་གྲི་སྐད་གྲགས་ཆེ་18། ད་དེ་ནི་གི་ལྗང་དུང་དང་ཨ་ནི་དུར་ཁྲོད་ནག་པོ། དེ་ནི་དམུ་ཁྲི་གཞུང་18་གསོལ་བའི་སྐེ་གྲི་15། ཨ་ནི་བཀྲ་ཤིས་དགའ་བྱེད་ད་ལྟས་དགའ་བྱེད་ རང་འདྲེ་20ཐམ་པ། ཆིབས་རྟ་ད་དོ་པོ་50། རྐྱང་པོ་50། གོང་དང་ཀ་ཚད་ངང་པ་50། རྐྱང་པོ་30ཐམ་པ། ཨ་ནི་འོ་ཀ་20། ཨ་ནི་འབྲི་གཡག་གྲངས་ལས་འདས་པ་འདི་འདྲ་ཕུལ་བྱས། ཨ་ནི་གླིང་མཉམ་པོ་དེ་ཁོ་ཚོ་ཞི་མཐུན་བྱས། ཨ་ནི་གླིང་གི་ད་གླིང་འདི་ག་རེ་ཟེར་ད་ལྟ་མ་འདི་ཁེག་འདུག་བྱང་རྒྱུད་མ་བྱས་བྱས་ཨ་མདོ་ངོ་ཕྱོགས་མ་ཁེག་འདུག་དེ་ཁེག་བྱས་ནས་ཁེག་ཁོ་ཚོ་གི་ཨ་ནི་འདི་བྱས་འདུག་བ། ལོ་གཉིས་རེ་གཉིས་རེ་མཚམས་ལ་གི་དཔྱ་ཁྲལ་ཕུལ་གི་ཡིན། ཨ་ནི་ཁོ་ཚོ་གི་ཕྱག་འཚལ་ཞལ་མཇལ་དེ་འདྲ་བྱེད་ཀྱི་ཡིན། དམག་འཐབ་མི་བྱེད་ཟེར། ད་དེ་དུས་གསེར་ལྡན་གྱི་ཁྱབ་ཁོངས་དེ་ས་མ་ད་གུ་གེ་ནས་མར་བྱས་བྱང་རྒྱུད་བྱས་བྱས་ད་ལྟ་གུ་གུ་རྨེ་རུ་བར་དེ་གསེར་ལྡན་གྱི་མངའ་འབངས་ཆགས་བསྡད་རེད། དེ་ཆབ་སྲིད་འགྲོ་སྟངས་དེ་བྱས། དེ་དུས་ཀྱི་འདི་གླིང་ལྟ་ཐོག་བྱས། ད་དེ་ནས་ཀྱི་ལྷོ་ལ་ང་ཚོ་གི་ད་ལྟ་དྲི་བཟང་གི་ཡུལ་དང་ཡ་རྩེ། དེ་ནས་ད་ལྟ་རྒྱ་གར་གྱི་ལྕགས་ཀྱི་རྡོ་རིང་ཡོད་ས་ཟེར་འདུག་དེ་ཚོ་བར་དེ་ཚོ་མངའ་འོག་བསྡུས། ད་དེ་ནས་བྱང་ངོས་ཕྱོགས་ལ་ད་ལྟ་བྱིང་ལ་ནོས་ཀྱི་ཨ་ནི་མཆོད་རྟེན་ཚུན་ཆད་དང་ཨ་ནི་མངའ་འོག་བསྡུས། དེ་ལ་གི་ཨ་ནི་དེ་ནས་གི་བླ་ཤིང་ཀོ་ཙ་ཟེར་འདུག་བ། བླ་ཤིང་ཀོ་ཙ་ཟེར་དེ་ད་ལྟ་ང་ཚོས་ཟེར་ན་ཨིན་ཇི་ཡིན་ན་སན་ཕ་ལ་ཝར་ཟེར་འདུག་བ། ང་ཚོ་མེ་ཏོག་ད་ལྟ་དེ་བཏབ་བྱས་དེ་ད་ལྟ་དེ་ག་རེད། དེ་ཕ་ག་ཚད་ང་ཚོ་མོན་ཀེ་ཀྲུ་གི་ལ་ཕ་གི་ཧ་ཅེ་ལ་ཟེར་འདུག་བ། ད་ཤིན་ཅང་གི་ས་མཚམས་འོ་དེ་ད་ལྟ་རྡོ་དམར་གྱི་འབྲོག་པ་དང་ཤིན་ཅང་འབྲོག་པ་གཉིས་རི་རི་ཕ་རི་སུ་དེ་སྔ་མ་བྱས་ན་ལ་ཕ་རྒྱ་ང་ཚོས་མངའ་འོག་བསྡུས་ཡོད་རེད། ད་ཡིན་ན་ཇུ་དེ་ད་ཐ་མ་ཐ་མ་དེ་བྱེད་དུས་ད་ལྟ་རྡོ་དམར་འབྲོག་ས་ཁེལ་འབྲོག་ས་ཁེལ་འགྲོ་རེད་ཟེར་དེ་མངའ་འོག་བསྡུས། ཨ་ནི་ཁོ་ཚོ་གིས་ལོ་གཉིས་རེ་གཉིས་རེ་ནི་ཨ་ནི་ད་ལྟ་ཤིན་ཅང་ངོས་ཕྱོགས་ནི་ཨ་ནི་དཔྱ་ཁྲལ་ཕུལ་རྒྱུ་དང་ཨ་ནི་རྒྱལ་པོ་ལ་ཞལ་མཇལ་རྒྱུ་ཨ་ནི་ཕྱག་འཚལ་ད་ཞལ་མཇལ་ཅིག་ལོ་གཉིས་རེ་ཕར་ཚང་སུ་ཅང་དེ་བཏང་རྒྱུ་བྱས་རེད། ད་དེ་ནི་ཆོས་ཕྱོགས་ཀྱི་མཛད་པ་དཔེ་མི་སྲིད་རྒྱ་ཆེན་པོ་བྱུང་རེད། ཆོས་ཕྱོགས་མཛད་པ་ད་ཚང་མ་ཅིག་ད་དྲན་དྲན་མི་འདུག་ཁོ་ཅིག་རྒྱལ་རབས་དེ་ཞལ་འཛོམས་དུས་བྱས་ན་ད་ཁོ་ཚེས་བཟང་དུས་བཟང་འདྲ་ཀློག་ཡང་ཡང་རྩེ་ཡང་རྩེ་ཅིག་ཀློག་བྱས་དེ་རྒྱལ་རབས་ལོ་རྒྱུས་དེ་ཐེངས་གཅིག་ཀློག་ཡང་ནི་གཡུག་ཅིག་གཡུག་བཞག་དུས་ཡག་པོ་ཞིག་དྲན་དྲན་མི་འདུག་ད་དེ་དུས་ཆོས་ཡར་རྒྱས་བཏང་ཡས་ལ་ཨ་ནི་མཁས་པ་མང་པོ་དགོས་ཀྱི་ཡོད་རེད། དེ་ནས་འདི་མང་པོ་དགོས་ཀྱི་ཡོད་རེད། ག་ཚད་ཆོས་ཉན་ཤེས་མཁན་མང་པོ་དགོས་ཀྱི་ཡོད་རེད། སློབ་སྦྱོང་མང་པོ་ཞིག་རེད། བྱས་ཙང་1876ལོ་དེ་རྔོག་ལེགས་པའི་ཤེས་རབ་ཀྱི་ཁ་ཆེ་ཡུལ་དང་དེ་ཚོ་འཁོར་བྱས་ཨ་ནི་རྒྱལ་པོ་གི་ད་ལྟ་ཚད་མ་གསན། ཨ་ནི་དེ་ནས་གོ་ཆ་འཆི་མེད་ཀུན་འདུས་ནས་ཨ་ནི་བྱམས་ཆོས་གསན། ཨ་ནི་དེ་དུས་རྗེ་འབངས་ཚང་མ་ཆོས་ཀྱི་ཡོན་ཏན་དཔེ་མི་སྲིད་ཀྱི་དེ་རྒྱག་བྱུང་རེད། ད་དེ་ནས་ཀྱི་དེ་བྱས་ན་འགྲིག་གི་མི་འདུག་ད་དུང་ཆོས་དེ་ཡར་རྒྱས་ཞེ་པོ་བཏང་འདུག་ཟེར་བྱས་ཨ་ནི་1876ལོ་དེ་ལ་གི་ད་རྒྱ་གར་གྱི་མཁས་པ་མང་པོ་བྱོན་རེད། པཎྜི་ཏ་ཛ་ན་ཤྲཱི། ཨ་ནི་ཤྲཱི་སུརྱ་ཏ། ཡ་ག་དྷ་ར། ཨ་ནི་པུརྣ་ཡ། སུ་མ་ཏ་ཀིརྟི། གཞོན་ནུ་བུམ་པ། གསེར་གྱི་གོ་ཆ་སོགས་གདན་འདྲེན་ཞུས། དེ་དང་ཆབས་ཅིག་ཨ་ནི་ལྷ་ལྡན་སྐུ་དུས་བོད་ཀྱི་ལོ་ཙཱ་བ་གྲགས་ཅན་ཨ་ནི་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་དང་། ཨ་ནི་རྭ་ལོ་ཙཱ་བ་རྡོ་རྗེ་གྲགས་པ། ཁྱུང་པོ་བྲག་རྩེ་ཆོས་བཙུན། དྭགས་པོ་དབང་རྒྱལ། མང་རྫོང་སྡེ་པ་ཤེས་རབ། དབུས་གཙང་གི་དགེ་རྒན་ཨར་བྱང་ཆུབ་ཡེ་ཤེས་སོགས་ཨ་ནི་བཞུགས་ཡོད་ཙང་དེ་ཚང་མ་ཡ་གུ་གེ་ལ་གདན་འདྲེན་ཞུས། བྱས་ཙང་དེ་གི་གོང་ཞུས་1876ལོ་དེར་གི་ཨ་ནི་མདོ་སྟོད་སྨད་གཉིས། དབུས་དང་གཙང་། ལ་དྭགས། སྤུ་རང་། ཡ་རྩེ། གུ་གེ་བཅས་ཀྱི་མཁས་པ་པཎྜི་ཏ་121གིས་རང་གི་འཁོར་སློབ་མ་ད་གང་ཡོད་པ་ཚང་མ་ཁྲིད་བྱས་མཐོ་གླིང་ལ་ཨ་ནི་ཆོས་འཁོར་བྱས་ཏེ་ཆོས་འཁོར་བཙུགས་བྱས་ཏེ་ཆོས་འཁོར་ཆེན་པོ་ལོ་གསུམ་བསྐོར་རེད། དེ་ལོ་གསུམ་བསྐོར་བའི་སྐབས་ལ་ཨ་ནི་ཞང་ཞུང་གི་རྒྱལ་རབས་ནང་གང་ཡོད་པ་གི་གསལ་བ་ནང་བཞིན་གྱི་སྤུ་རང་དང་ལ་དྭགས། ཡ་རྩེ། ཨ་ནི་གུ་གེ་བཅས་ཀྱི་མཁས་དབང་དགེ་རྒན་རྣམས་ཚང་མ་གདན་འདྲེན་ཞུས་བྱས་ལོ་གསུམ་ཆོས་འཁོར་བསྐོར་བྱས་དེའི་སྐབས་ལ་ཨ་ནི་རྔོག་ལེགས་པའི་ཤེས་རབ་ཀྱིས་ཚད་མ་རྣམ་འགྲེལ་བསྒྱུར། མཚན་རྣམ་འདྲེན་གྱུར་པའི་གི་ཨ་ནི་ད་ལེགས་སོ་དེ་དེའི་སྐབས་ལ་ཁོ་ལ་བདག་རྐྱེན་གནང་། དེ་ནི་གི་ཟངས་དཀར་ལོ་ཙཱ་བ་ཤེས་རབ་རྒྱལ་མཚན་གྱིས་ཚད་མ་རྣམ་འགྲེལ་བསྒྱུར་རེད། དེ་བདག་རྐྱེན་ཆ་ཚང་གནང་། དེ་དང་སྦྲགས་ནས་ཨ་ནི་འབུལ་ཚན་འདེགས་འབུལ་ཞུས། ཨ་ནི་དམ་ཆོས་གཙུག་ལག་ཁང་མང་པོ་བཞེངས། དེ་ནི་མཆོད་རྟེན་ཡང་བཞེངས། ཨ་ནི་དེ་བྱས་རེད། ད་རྒྱལ་བསྟན་འཛིན་པ་ལ་ཨ་ནི་བདག་རྐྱེན་ཆེན་པོ་མཛད་བྱས་ཚེ་རྒྱལ་པོ་ཐ་མ་དེ་དགུང་ལོ་45་རིང་རྒྱལ་སྲིད་ལོ་45་བསྐྱངས་བྱས། ཨ་ནི་དེ་ནི་1111་ལོ་དེར་ཨ་ནི་ཞིང་ལ་ཕེབས་བཞིན་པ་རེད། འོ་དེ་རྒྱལ་པོ་རྗེས་བྱེད་ཟེར་ཆེ་ཤོས་ཤིག་ཆགས་ཡོད་རེད། ད་དེའི་མཇུག་དེ་རྗེས་མ་ཞུ་ཆོག་པ་བྱེད་ཞུས་ཏེ།